ས་བཅད་གསུམ་པ་དེ་ལྟར་གསུངས་པས་གྲུབ་པའི་དོན་བཤད་པ་ལ་གསུངས་ཡོང་གི་འདུག་བ། ད་དེ་ལྟར་གསུང་ཡ་དེ། འདིའི་གོང་ལ་ཡང་གསུངས་པའི་གྲུབ་དོན་གསུང་ཡ་དེ་ས་བཅུ་པའི་མདོ་གི་གྲུབ་པའི་དོན་བཤད་པ་དེ་ཡོང་གི་རེད་བ། སྤྱིར་ས་བཅུ་པའི་མདོ་གི་ད་འདིའི་གོང་ལ་ཡང་ང་ཚོ་ཞུས་པ་ནང་བཞིན་བྱས་ནས། རང་གི་བློ་ཡི་སྟོབས་ཀྱིས་རྣམ་པར་དཔྱད་པ་ནི་མ་ཡིན་ནོ་གསུངས་ཡོང་དུས་ས་དྲུག་པ་མན་ཆད་ལ་ཉན་རང་བློ་ཡི་སྟོབས་ཀྱིས་ཨ་ནི་སེལ་གྱིས་ནོན་གྱི་ཡོད་མ་རེད། འོ་ན་ནང་སེལ་གྱིས་ནོན་གྱི་རེད་གསུངས་ཡོང་དུས་ག་ལ་རང་གི་བློ་ཡི་སྟོབས་དཔྱད་པ། རང་གི་བློ་ཡི་སྟོབས་དཔྱད་ཡོང་དུས་ག་ལ་ཡང་ཨ་ནི་སེལ་གྱིས་ནོན། འོ་ན་བློ་ཡི་སྟོབས་ག་དུས་དཔྱད་ཀྱི་རེད་གསུངས་ཡོང་དུས་ག་ལ་ཡང་བྱང་ཆུབ་སེམས་དཔའ་ས་བདུན་པ་བ་འདི་ལ། བྱང་ཆུབ་སེམས་དཔའ་ནི་རང་གི་ཡུལ་ཤེས་པའི་སྐྱེ་བ་ལ་གནས་པ་ཡིན་གསུངས་ཙང་། ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལ་ཤིན་ཏུ་འདས་པ་ཡིན་ནོ་གསུངས་ཡོང་དུས་བྱས་ན། རང་གི་བློ་ཡི་སྟོབས་དཔྱད་པ་དེ་ས་བདུན་པའི་ཡུལ་གྱི་ཉན་རང་ལ་བློ་ཡི་སྟོབས་དཔྱད་ནས་སེལ་གྱིས་ནོན་པ་རེད་མ་གཏོགས་པའི་གི་ས་དྲུག་པའི་མན་ཆད་ལ་ཉན་རང་ནང་ཨ་ནི་བློ་ཡི་སྟོབས་ཀྱིས་རང་གི་བློ་ཡི་སྟོབས་ཀྱིས་སེལ་གྱིས་ནོན་གྱི་མ་རེད། ད་ལྟའི་གི་མ་དེ་ལྟར་གསུངས་པའི་གྲུབ་པའི་དོན་དེ་མ། བརྗོད་པ་རང་འགྲེལ་གྱི་རིགས་པ་གསུམ་གྱི་ཐོག་ནས་མ་བཤད་པ་རེད་བ། བྱས་ན་ས་བཅུ་པའི་མདོ་ཡིས་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པར་ཡོད་པར་བསྟན་པ། དེ་སྒྲུབ་པའི་ཁུངས་བསྟན་པ། དེ་ལྟར་བསྟན་པ་ལ་རྩོད་པ་སྤང་བ། ད་དང་པོ་ས་བཅུ་པའི་མདོ་གིས། ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ། ཉན་རང་དགྲ་བཅོམ་པ་རྣམས་ཆོས་རང་བཞིན་མེད་པར་མངོན་སུམ་གྱིས་རྟོགས་པ་ཡོད་པ་དེ་ག་འདྲ་ཟེར་རེད་གསུངས་ཡོད་དེ། ཇི་ལྟར་བརྗོད་པ་རང་འགྲེལ་སྐབས་སུ་ལ་འགྲེལ་པ་མཛད་པའི་དགོངས་པ་གསལ་བར་བཤད་པ་དང་། དེ་ཉིད་སྤྱོད་འཇུག་གི་ལུགས་ད་སྤྱོད་འཇུག་མཁན་པོ་གིས་ཡང་བཞི་པ་བསྟན་པ། ད་དང་པོ་འགྲེལ་པ་མཛད་པའི་དགོངས་པ་གསལ་བར་བཤད་ཡོད་དེ་བྱས་ན་འགྲེལ་པ་མཛད་པའི་དགོངས་པ་གསལ་བར་བཤད་ཡག་གི་ད་འཇུག་པའི་རང་འགྲེལ་སྐབས་སུ་ལ་ཡང་རིགས་པ་གསུམ་གྱི་ཐོག་ནས་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ། ཉན་རང་ལ་ཆོས་རང་བཞིན་རྟོགས་པ་མེད་ན། ཉན་རང་དགྲ་བཅོམ་པ་ནི་ཆོས་རང་བཞིན་མེད་པར་མངོན་སུམ་གྱིས་མ་རྟོགས་ན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འཇུག་པ་རང་འགྲེལ་སྐབས་ཀྱི་རིགས་པ་གསུམ་པོ་དེ་དང་འགལ་འགྲོ་གི་འདུག་ང་ཚོ་གསུངས་ཡོང་གི་རེད་བ། འོ་ད་དེ་མ་གསུངས་ཡོང་དུས་ག་ལ་ས་བཅུ་པ་ལས། ས་དྲུག་པ་མན་ཆད་དུ་རྟོགས་པའི་སྒོ་ནས། ཉན་རང་ལ་སེལ་གྱིས་ནོན་མི་ནུས་པར་གསུངས་པའི་ལུང་དེ་ལས་ནི་ད་ད་གིན་ང་ཚོ་གོང་དུ་ས་བཅུ་པའི་མདོ་གི་ལུང་དེ་ད་གིན་ཞུས་ཚར་ཡིན་པ། འོ་ད་ལུང་དེ་ལས་ནི་ཅི་ད་ཉན་རང་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། བློ་ཡི་སྒོ་ནས་སེལ་གྱིས་ནོན་པ་དེ་ས་དྲུག་པ་མན་ཆད་ཀྱི་ཐོག་ནས་སེལ་གྱིས་ནོན་གྱི་མ་རེད། འོ་འདུག་སེ་བྱས་ནས་འོ་ན་བློ་ཡི་སྟོབས་ག་དུས་དཔྱད་ཀྱི་རེད། ད་གིན་ཞུས་པ་ནང་བཞིན་བྱས་ནས་ས་བདུན་པའི་ཐོག་ཡོང་དུས་ག་ལ་རང་གི་ཡུལ་ཤེས་པའི་སྐྱེ་བ་ལ་གནས་ཡོང་དུས་བློ་ཡི་སྟོབས་ཀྱིས་སེལ་གྱིས་ནོན་གྱི་རེད། དེ་ལྟར་མ་ཡིན་ན་ཟེར་ན་དེ་ལྟར་མ་ཡིན་ན་ནི་རིགས་པ་གསུམ་དང་འགལ་འགྲོ་གི་འདུག་ད་འཇུག་པ་རང་འགྲེལ་གྱི་རིགས་པ་གསུམ་དེ་རེད་བ། རིགས་པ་གསུམ་ག་རེ་རེད་ཟེར་ན་ལུང་དེ་ལས་ནི། ཉན་རང་རྣམས་ལ་ཡང་ཆོས་རང་བཞིན་མེད་པར་ཤེས་པ་ཡོད་དོ་ཟེར་བ་ནི་འདུག་ཞེས་གསལ་བར་ངེས་ཏེ་ཟེར་ན་ཉན་རང་ལ་ཡང་ཆོས་རང་བཞིན་མེད་པ། ཉན་རང་དགྲ་བཅོམ་པ་གིས་ཆོས་རང་བཞིན་མེད་པར་མངོན་སུམ་གྱིས་རྟོགས་ཀྱི་རེད། དེ་རྟོགས་པ་དེ་གསལ་བར་ངེས་ཏེ། དེ་ལྟར་མིན་ན་དེ་གཉིས་ལ། ཤེས་རབ་དེ་མེད་ན་དེ་གཉིས་ལ་ཟེར་ན་ཉན་ཐོས་དགྲ་བཅོམ་པ་དང་ད་རང་རྒྱལ་དགྲ་བཅོམ་པ་ལབ་བྱས་ན་འགྲིག་གི་འདུག་ཉན་རང་གཉིས་ལ་ཡང་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་མེད་ན། འཇིག་རྟེན་པའི་གི་ལམ་ཞི་རགས་ཀྱི་རྣམ་པ་ཅན་གྱི་སྲིད་རྩེ་མ་གཏོགས་པའི་གི་ས་ལ་འདོད་ཆགས་དང་བྲལ་བའི་དྲང་སྲོང་ནང་བཞིན་དུ། ཉན་རང་དགྲ་བཅོམ་པའི་དེ་དག་ཀྱང་ཟེར་དུས་ག་ལ་ཡ་ད་གང་ལྟར་ཀྱང་དེ། ཤེས་རབ་དེ་མེད་པ་ཡིན་ན་འཇིག་རྟེན་པའི་ལམ་ཞི་རགས་ཀྱི་རྣམ་པ་ཅན་གྱི་སྲིད་རྩེ་མ་གཏོགས་པའི་ས་ལ་འདོད་ཆགས་དང་བྲལ་བའི་དྲང་སྲོང་བཞིན་ཟེར་ནས་མཐུན་དཔེར་བྱེད། ད་ཆོས་ཅན་དེ་ལ་ཡང་ཉན་རང་དགྲ་བཅོམ་པ་དེ་དག་ཟེར་ནས་ཆོས་ཅན་རེ་བྱེད། དོན་དམ་པའི་སེམས་དང་པོ་བསྐྱེད་པས་ཀྱང་། རྟོགས་པའི་སྒོ་ནས་སེལ་གྱིས་ནོན་པར་འགྱུར་ཏེ་ཟེར་དུས་ག་ལ་ད་གསལ་བ་དེ་ཡོང་གི་འདུག་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་རྟགས་བྱེད། ད་འདི་རིགས་པ་གསུམ་ན་རིགས་པ་དང་པོ་དེ་བཀོད་ཡོང་གི་འདུག་བ། བྱས་ཙང་རིགས་པ་དང་པོ་མར་རྟགས་སྦྱོར་གྱི་ཚུལ་གྱིས་བཀོད་པ་ཡིན་ན། ད་རྟགས་སྦྱོར་ཟེར་བ་ལ་ཐལ་འགྱུར་གྱི་ཐོག་ནས་མར་བཀོད་པ་ཡིན་ན། ཉན་རང་དགྲ་བཅོམ་ཆོས་ཅན། བྱང་ཆུབ་ས་དང་པོ་བས་ཀྱང་བློ་ཡི་སྒོ་ནས་སེལ་གྱིས་ནོན་པར་ཐལ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་སྐྱེས་བུ་ཡིན་པའི་ཕྱིར། དཔེར་ན། ཟག་བཅས་ཞི་རགས་ཀྱི་རྣམ་པ་ཅན་ལ་བརྟེན་ནས་འདོད་ཆགས་དང་བྲལ་བའི་དྲང་སྲོང་བཞིན། ད་དེ་དཔེ་ག་འདྲ་སེ་རྒྱག་གི་ཡོད་རེད་ཟེར་དུས་ག་ལ་ཡ། བྱས་ཙང་ང་ཚོ་ཞི་རགས་ཀྱི་རྣམ་པ་ཅན་ལ་ད་ཕྱི་རོལ་དྲང་སྲོང་པ་གིས་ལམ་ཞི་རགས་ཀྱི་རྣམ་པ་ཅན་གྱི་ཅི་ཡང་མེད་མན་ཆད་ལ་ཡ། ཨ་ནི་འཇིག་རྟེན་པའི་སྒོམ་པ་སུ་ཞིག་པའི་ནུས་མྱོང་ལ་ཡ། འོ་ད་རེ་ཞིག་ཆ་འདྲི་བྱེད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཉན་རང་ལ་ཡ། ད་མངོན་པར་ཤེས་པའི་དགྲ་བཅོམ་ཟེར་ན་ཡང་མིན་ན་ཉན་རང་ལ་ཡ་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་མེད་པ་ཡིན་ན། དེ་དག་གིས་ནི་མངོན་པར་ཤེས་པའི་དགྲ་བཅོམ་འགྲོ་དུས་མངོན་པར་ཤེས་པའི་ཉོན་མོངས་བཅོམ་ཡ་དེ། ཨ་ནི་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་མེད་པ་ཡིན་སོང་ཙང་ད་དེ་མེད་པ་ཡིན་ན། ཨ་ནི་ཁོ་རེ་ཞིག་ཆ་འདྲི་ཙམ་གྱིས་མ་གཏོགས་པའི་གི་ས་བོན་དང་བཅས་པ་སྤང་མི་ཐུབ་པ་དེ། ད་ལྟ་ང་ཚོ། འཇིག་རྟེན་པའི་ལམ་ཞི་རགས་ཀྱི་རྣམ་པ་ཅན་གྱི་སྲིད་རྩེ་མ་གཏོགས་པའི་གི་ས་ལ་འདོད་ཆགས་དང་བྲལ་བའི་དྲང་སྲོང་དང་གཅིག་པ་རེད། བྱས་ན་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་སྒོམ་པ་སུ་ཞིག་པའི་ནུས་མྱོང་དེ་ལ་རེ་ཞིག་ཆ་འདྲི་བྱས་པ་དེ་ཁོ་རེ་ཞིག་མངོན་དུ་མི་འགྱུར་བ། མངོན་གྱུར་བ་བཀག་པ་ཙམ་གྱིས་མ་གཏོགས་པའི་གི་ས་བོན་བཅས་པ་སྤང་ཐུབ་ཀྱི་ཡོད་མ་རེད། དེ་སྤང་མི་ཐུབ་པ་ནང་བཞིན་བྱས་ནས། ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་མེད་པ་ཡིན་ན། ཉན་རང་དགྲ་བཅོམ་པ་དེ་ཚོ་གིས་ནི་ཡང་མངོན་པར་ཤེས་པའི་ཉོན་མོངས་ཟེར་ན་ཡང་མིན་ན་གང་ལྟར་གྱི་ཉོན་མོངས་དེ་ རེ་ཞིག་ཆ་འདྲ་ཙམ་གྱིས་མ་གཏོགས་པའི་གི་ས་བོན་བཅས་པ་སྤང་ཐུབ་ཀྱི་མ་རེད། སྤང་མི་ཐུབ་དེ་དེ་ཡི་ས་བོན་བཅས་པ་སྤངས་པ་ལ་ངེས་པར་དུ་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། དགོས་ཡ་ག་རེ་ཟེར་ན་ཉོན་མོངས་པ་ཐམས་ཅད་ཀྱི་ས་བོན་རྩ་བ་དེ་བདག་འཛིན་མ་རིག་པ་ཆགས་བསྡད་ཡོད་རེད་བ། ཆོས་ཀྱི་བདག་འཛིན་གྱི་མ་རིག་པ་དང་གང་ཟག་གི་བདག་འཛིན་མ་རིག་པ་ཆགས་བསྡད་ཡོད་ཡིན་སོང་ན་དེ་གི་རྩ་བ་དེ་གི་འཛིན་སྟངས་ཀྱི་ཞེན་ཡུལ་མེད་པ་གཏན་ལ་མ་ཕབ་པ་ལ་ཨ་ནི་ག་རེ་ཟེར་དེས་དྲངས་པའི་གི་ཉོན་མོངས་པའི་ས་བོན་བཅས་པ་སྤང་ཐུབ་ཀྱི་མ་རེད་བ། དེ་དང་མཚུངས་པ་རེད་དེ་ལབ་ཀྱི་ཡོད་རེད་ད། འོ་ན་རིགས་པ་དང་པོ་དེ་བྱེད། འོ་ན་རིགས་པ་དང་པོ་ཟེར་ན་ཡང་མི་འདུག་ཐལ་འགྱུར་དང་པོ་བཀོད་པ་ཡིན་ན་ཉན་རང་དགྲ་བཅོམ་པ་ཆོས་ཅན། ཨ་ནི་ཁྱོད་ས་དང་པོ་ཡོད་ཀྱང་བློ་ཡི་སྒོ་ནས་ཟིལ་གྱིས་གནོན་པར་ཐལ། ཟིལ་གྱིས་གནོན་པར་ཐལ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་སྐྱེས་བུ་ཡིན་པའི་ཕྱིར། དཔེར་ན་ལམ་ཟག་བཅས་ཀྱི་ཤེས་རབ་རྣམ་པ་ཅན་ལ་བརྟེན་ནས་གནོད་བྱ་དང་བྲལ་བའི་དྲང་སྲོང་བཞིན། ད་ང་ཚོ་མཚུངས་ཚུལ་དེ་རེད་ད། བྱས་ཙང་འདི་ཡང་ག་རེ་ཟེར་དགོས་རེད། ལམ་ཤེས་རབ་ཀྱི་རྣམ་པ་ཅན་གྱི་གནོད་བྱ་དང་བྲལ་བའི་དྲང་སྲོང་ནང་བཞིན་བྱས་ན་ཉན་རང་དགྲ་བཅོམ་པ་དེ་ཡང་བྱས་ཙང་དེ་དང་དྲང་སྲོང་དང་མཚུངས་སྟངས་ག་རེ་རེད་ཟེར་ན་དེ་གཉིས་མཚུངས་ཚུལ་དེ། བྱས་ཙང་འཇིག་རྟེན་པའི་ཆ་འདྲ་བྱེད་སྟངས་དེ་དང་། ཉན་རང་དགྲ་བཅོམ་པ་དེ་ཚོས་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་མེད་པ་ཡིན་ན་ད་དེ་འདྲ་མངོན་པ་ནི་དགྲ་བཅོམ་ཆགས་འགྲོ་གི་རེད་བ། བྱས་ན་དེ་ཡིན་སོང་ཙང་དེ་ཉོན་མོངས་སྤངས་ཟེར་ཡ་དེ་ཡང་ཁོ་རེ་ཞིག་མངོན་དུ་མི་འགྱུར་བ་ཙམ་གྱིས་མ་གཏོགས་པའི་གི་ས་བོན་སྤངས་པ་མེད་པ་དེ་མཚུངས་པ་རེད། བྱས་ན་དེ་ཡིན་སོང་མཐུན་པོ་དེ་རེད་ད། འོ་ན་འདུག་སེ་བྱས། ད་རིགས་པ་གཉིས་པ་དེ་ཕྱི་རོལ་མུ་སྟེགས་བྱེད་བཞིན་དུ། ཉན་རང་གིས་ཁམས་གསུམ་ན་སྤྱོད་པའི། ད་ཕྱི་རོལ་མུ་སྟེགས་བྱེད་བཞིན་དུ་ཟེར་དུས་གང་ལ་མཐུན་དཔེར་བྱེད། ཉན་རང་གིས་ཟེར་ཆོས་ཅན་རེད་ཅེས་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་ཐམས་ཅད་ས་བོན་བཅས་སྤངས་པ་ཡང་མི་འགྱུར་བར་གསུངས་པ་ནི་ཟེར་དུས། ཨ་ནི་རིགས་པ་གཉིས་པ་དེ་ཡོང་གི་འདུག་བ། གསུངས་པ་ནི། སྟོང་ཉིད་རྟོགས་པ་དང་ག་ཟེར་སྟོང་ཉིད་རྟོགས་པའི། སྟོང་པ་ཉིད་རྟོགས་པ། སྟོང་ཉིད་ལེགས་པར་རྟོགས་ནས་གོམས་པ་མེད་ན། ཉོན་མོངས་ཀྱི་ས་བོན་ཟད་པར་བྱེད་མི་ནུས་པས་བྱེད་མི་ནུས་པ་འཇིག་རྟེན་པའི་གི་ལམ་ཤེས་རབ་ཀྱི་རྣམ་པ་ཅན་དང་འདྲ་བར་བསྟན་ནོ། ད་རིགས་པ་གཉིས་པ་ག་རེ་ཐལ་འགྱུར་བཀོད་པ་ཡིན་ན་ད་ཉན་རང་དགྲ་བཅོམ་པ་ཆོས་ཅན། ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤངས་པ་མ་ཡིན་པར་ཐལ། འོ་ན་དུ་ཕྱི་རོལ་མུ་སྟེགས་བྱེད་ནང་བཞིན་བྱས་ནས་ཉན་རང་གིས་ཁམས་གསུམ་ན་སྤྱོད་པའི་ཁམས་གསུམ་སས་བསྡུས་ཀྱི་ཉོན་མོངས་པ་ཐམས་ཅད་ཀྱི་ས་བོན་ཡང་སྤངས་པར་མི་འགྱུར་བར་ཐལ་ཟེར་ན། སྤངས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ད་ལྟ་ཧ་མ་དེའི་ཕྱིར་ཟེར་དུས་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་ཟེར་བ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བ་ཡིན་ན་ད་གིན་ལབ་པ་ནང་བཞིན་བྱས་ནས་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤང་ཐུབ་ཀྱི་མ་རེད། སྤང་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་ཀྱི་རྩ་བ་དེ་ཨ་ནི་བདག་འཛིན་མ་རིག་པ་ཐོག་མ་མ་རིག་པ་ཐུག་བསྡད་ཡོད་རེད་བ། བྱས་ན་བདག་འཛིན་མ་རིག་པ། བྱས་ན་ཆོས་ཀྱི་བདག་ཏུ་འཛིན་པའི་བདག་འཛིན་དང་གང་ཟག་གི་བདག་ཏུ་འཛིན་པའི་བདག་འཛིན་མ་རིག་པ་ཐུག་བསྡད་ཡོད་ཡིན་སོང་དེ་གི་ཞེན་ཡུལ་མེད་པ་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་མེད་པ་ཡིན་ན། འོ་ན་དེ་སྤང་མ་ཐུབ་པ་ཡིན་ན། ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་ཀྱི་ས་བོན་དེ་སྤང་ཐུབ་ཀྱི་ཡོད་མ་རེད། དེ་སྤང་མ་ཐུབ་ན་ཁྱེད་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་ག་ཟེར་ད་སྤང་བར་མི་འགྱུར་བར་ཐལ། སྤངས་པ་མ་ཡིན་པར་ཐལ་ཟེར། འོ་ན་དུ་སྤངས་པ་མ་ཡིན་པར་ཐལ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར། དཔེར་ན་ང་ཚོ་ཕྱི་རོལ་པ་གི་ཕྱི་རོལ་མུ་སྟེགས་པ་གི་ལམ་ཤེས་རབ་ཀྱི་རྣམ་པ་ཅན་ལ་བརྟེན་ནས་ཁམས་གསུམ་གྱི་ཉོན་མོངས་ཐམས་ཅད་ཀྱི་ས་བོན་སྤང་མི་ཐུབ་པ་ནང་བཞིན་གྱི་འདྲ་བའི་ཕྱིར་ཟེར། འོ་ན་དུ་ཟེར། དཔེར་ན་དེ་བཞིན་གསུང་གི་ཡོད་རེད་བ། རིགས་པ་གཉིས་པ་དེ་བྱས། ད་རིགས་པ་གསུམ་པ་དེ་དེ་ཁོ་ན་ཉིད་རྟོགས་པ་དང་བྲལ་ན། གཟུགས་ལ་སོགས་པའི་དངོས་པོ་ལ་བདེན་པར་དམིགས་པས། བྱས་ན་དེ་ཁོ་ན་ཉིད་རྟོགས་པའི་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་མེད་པ་ཡིན་ན། གཟུགས་སོགས་ལ་དམིགས་པའི་གཟུགས་ཀྱི་ཕུང་པོ་ལ་སོགས་པ་ལ་ཕུང་པོ་ལ་དམིགས་པའི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། བདེན་འཛིན་དེ། བློ་ཕྱིན་ཅི་ལོག་ཏུ་འགྱུར་དགོས་རེད་བ། བློ་ཕྱིན་ཅི་ལོག་ཏུ་མངོན་དུ་ཕྱོགས་དགོས་རེད་བ། བྱས་ན་མངོན་དུ་ཕྱོགས་པ་ཡིན་ན། ཡོད་པ་ཡིན་ན། ཨ་ནི་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པ་མེད་པར་འགྱུར་ཏེ། འོ་ན་འདུག་སེ། རྒྱུ་མཚན་ག་རེ་ཟེར་ན། བདག་དང་གང་ཟག་དང་འདོགས་པའི་གཞི་དེ་ལ་ཡང་། ད་བདག་ཟེར་ན་ཡང་མི་འདུག་གང་ཟག་ཟེར་ན་ཡང་མི་འདུག་བདག་ཏུ་འདོགས་པའི་གཞི། གདགས་གཞི་ཕུང་པོ་ལ་ཡང་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱིན་པས་གསུང་གི་རེད་བ། བྱས་ན་མདོར་བསྡུ་ན་གདགས་གཞི་ཕུང་པོ། གདགས་གཞི་ཕུང་པོ་གང་ཟག་གང་ལ་བཏགས་པའི་གི་གདགས་གཞི་དེ། ཕུང་པོ་བདེན་པར་ཞེན་པའི་ཞེན་ཡུལ་གྱི་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱིན་པ་ལ། བཏགས་ཆོས་གང་ཟག་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་ཞེན་ཡུལ་མེད་པ་ད་མངོན་སུམ་གྱིས་རྟོགས་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་བ། འོ་འདི་ཚོ་བྱས་ནས་བྱས་ཙང་། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པར་མེད་པར་འགྱུར་ཏེ། བདག་དང་གང་ཟག་ཏུ་འདོགས་པའི་གཞི་ཕུང་པོ་ལ་བདེན་པར་དམིགས་པའི་ཡུལ་སུན་ཕྱུང་བ་མེད་པས། གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱིན་ན། བཏགས་ཆོས་གང་ཟག་ཨ་ནི་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མེད་པ་ད་མངོན་སུམ་གྱིས་རྟོགས་པར་འཇོག་གི་མ་རེད་ཟེར་ཏེ་ཡོང་གི་འདུག་ད་འདི་ཡི་ཐལ་བ་གསུམ་པ་དང་རིགས་པ་གསུམ་པ་དེ་མར་བཀོད་པ་ཡིན་ན། ཉན་རང་དགྲ་བཅོམ་པ་ཆོས་ཅན། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མྱོང་རྟོགས་ཀྱིས་མ་རྟོགས་པར་ཐལ། འོ་ན་འདུག་སེ། ད་གིན་ང་ཚོ་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་རྟོགས་པ་མེད་པར་འགྱུར་ཏེ་ཟེར་ཡ་དེ་གི་མར་གསལ་པོ་སྟོན་ཡོང་དུས། གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་ མྱོང་རྟོགས་ཀྱིས་མ་རྟོགས་པར་ཐལ། ད་མྱོང་རྟོགས་ཟེར་དུས་ག་ལ་ཡང་མངོན་སུམ་གྱིས་མ་རྟོགས་པར་ཐལ། གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་མངོན་སུམ་གྱིས་མ་རྟོགས་པར་ཐལ། གང་ཟག་གང་ལ་བཏགས་པའི་གདགས་གཞི་ཕུང་པོ་ལ་ཡང་ཅེ་ན། གང་ཟག་བདེན་པར་གྲུབ་པ་བདེན་འཛིན་གྱི་ཞེན་ཡུལ་མྱོང་རྟོགས་ཀྱིས་མ་ཁེགས་པའི་ཕྱིར་ལབ་ཀྱི་རེད་པ། ད་མ་ཁེགས་པར་ཐལ། བཏགས་ཆོས་གང་ཕུང་པོ་ག་ཟེར། གདགས་གཞི་ཕུང་པོ་བདེན་པར་གྲུབ་པ་བདེན་འཛིན་གྱི་ཞེན་ཡུལ་ཨ་ནི་མྱོང་རྟོགས་ཀྱིས་མ་ཁེགས་པའི་ཕྱིར། མ་ཁེགས་པར་ཐལ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར། འོ་ད་འདུག་སེ། མདོར་བསྡུ་ན་སྟབས་བདེ་པོ་བྱས་པ་ཡིན་ན་བྱས་ཙང་། ཉན་རང་དགྲ་བཅོམ་པ་ཆོས་ཅན། ཨ་ནི་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མྱོང་རྟོགས་ཀྱིས་མ་རྟོགས་པར་ཐལ། གང་ཟག་གང་ལ་བཏགས་པའི་བཏགས་ཆོས་གདགས་གཞི་དེ་འོ་ད་གདགས་གཞི་དེ་ཕུང་པོ་བདེན་པར་གྲུབ་པ་བདེན་འཛིན་གྱི་ཞེན་ཡུལ་མེད་པར་མ་རྟོགས་པའི་ཕྱིར། འོ་དེ་ལབ་མཁན་འདྲ་ཞིག་ཡོང་གི་འདུག་འདུག་སེ། ད་འདི་ནི་ད་ད་ལྟ་ང་ཚོས་རིགས་པ་གསུམ་པ་འདི་གི། རིགས་པ་གསུམ་པ་འདི་ནི། གདགས་གཞི་ཕུང་པོ་ལ་ཡང་བདེན་པར་ཞེན་པའི་ཞེན་ཡུལ་སུ་ཡིན་མ་ཤེས་ན། བཏགས་ཆོས་གང་ཟག་ལ་བདེན་པར་འཛིན་པའི་ཞེན་ཡུལ་ཡང་སུ་ཡིན་མི་ཤེས་པས། གང་ཟག་བདེན་མེད་དུ་མ་རྟོགས་པའི་ཕྱིར། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མ་རྟོགས་པ་ཡང་བསྟན་ནོ། ད་འདི་སྐབས་ཐོག་ལ། བྱས་ཙང་འདི་ནི། གདགས་གཞི་ཕུང་པོ་ལ་ཡང་བདེན་པར་ཞེན་པའི་ཞེན་ཡུལ་སུ་ཡིན་མ་ཤེས་པ་ཡིན་ན། བཏགས་ཆོས་གང་ཟག་དེ་ལ་ཡང་བདེན་པར་གྲུབ་པ་བདེན་འཛིན་གྱི་ཞེན་ཡུལ་སུ་ཡིན་མི་ཤེས་པས། གང་ཟག་གི་བདེན་མེད་དུ་མ་རྟོགས་པའི་ཕྱིར། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མ་རྟོགས་པ་བསྟན་ཏོ། ད་ང་ཚོ་འཇུག་པའི་རྣམ་བཤད་ཀྱི་ཚིག་ངོ་གདོང་བྱས་པ་ཡིན་ན། བྱས་ཙང་། བཏགས་ཆོས་གང་ཟག་ཨ་ནི་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུ་ཡིན་ཤེས་པ་ལ། དེ་ཡི་གདགས་གཞི་ཕུང་པོ་ལ་ཡང་བདེན་པར་ཞེན་པའི་ཞེན་ཡུལ་གྱི་སུ་ཡིན་ཤེས་པ་ཅིག་ད་དགོས་པ་འདྲ་ཅིག་གསུངས་ཡོང་གི་འདུག་ཞེ་ན། གདགས་གཞི་ཕུང་པོ་ལ་འདི་ནི་རིགས་པ་གསུམ་པ་འདི་གིས་གདགས་གཞི་ཕུང་པོ་ལ་ཡང་བདེན་པར་ཞེན་པའི་ཞེན་ཡུལ་གྱི་སུ་ཡིན་མ་ཤེས་ན། བཏགས་ཆོས་གང་ཟག་ལ་ཨ་ནི་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུ་ཡིན་མི་ཤེས་པས། བྱས་ཙང་གང་ཟག་གི་བདེན་མེད་དུ་མ་རྟོགས་པའི་ཕྱིར། འདི་འདྲ་ཡིན་སོང་ཙང་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མ་རྟོགས་པར་བསྟན་ཏོ། ཉན་རང་དགྲ་བཅོམ་པ་གིས་ཅི་སྟེ་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བ་ཡིན་ན། གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མ་རྟོགས་པར་བསྟན་ཏོ་གསུངས་ཡོད་དོན་ཅི་དང་འདི་གི་གསུང་སྟངས་ལ་བལྟས་པ་ཡིན་ན་ཡང་། གང་ཟག་གི་བདག་མེད་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་པ་ཅིག་གསུངས་ཡོང་གི་འདུག་འོ་ན་འདི་བྱས་ནས། བྱས་ཙང་འདི་ལ་ཡང་ད་ང་ཚོ་འདི་སྐབས་ཐོག་ལ་ཡང་དོགས་གཅོད་བྱེད་པ་ཡིན་ན་ད་དོགས་གཅོད་མི་འདྲ་བ་གསུམ་འདྲ་ཅིག་ཡོང་གི་རེད། དང་པོ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་རྟོགས་པའི་གོ་རིམ་སྐོར་ལ་ཡང་དོགས་གཅོད་གཅིག་བྱས། དེ་ནས་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་ལ་ཡང་ཐོབ་དཀའ་སླ་ཡོད་མེད་སྐོར་ལ་ཡང་དོགས་གཅོད་གཉིས་བྱས། དེ་ནས་དོགས་གཅོད་གསུམ་པ་ད་ལྟ་ང་ཚོ་སྐབས་སུ་བབ་པ་འདི་གི་མ་གཞུང་འཕྲོས་ཡོང་དུས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཉན་རང་ལ་ཡང་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་མེད་པ་ཡིན་ན། རེད་བ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་མེད་པ་ཡིན་ན་ཟེར་ན་མི་འདུག་ཞེ་ན་མེད་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། རིགས་པ་གསུམ། འཇུག་པའི་སྐབས་སུ་རིགས་པ་གསུམ་བཏང་བ་རེད་བ། རིགས་པ་གསུམ་བཏང་ཡིན་ཕྱིར་ན་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་མེད་པ་ཡིན་ན། ཨ་ནི་ས་དང་པོ་ཡོད་ཀྱང་ཉན་རང་དེ། ཨ་ནི་ས་དྲུག་པ་མན་ཆད་ལ་ཡང་ཉན་རང་ལ་ཡང་བློ་ཡི་སྒོ་ནས་སེལ་གྱི་ནུས་པའི་ཐལ་བ་དུ་མ་སོང་ནས་རིགས་པ་གསུམ་ཐལ་བ་གསུམ་བཏང་བ་རེད་བ། བྱས་ན་ཐལ་བ་གསུམ་དེ་གི་ཐོག་ལ་ཡང་ང་ཚོ་ཐལ་འགྱུར་དེ། ད་ལྟ་ང་ཚོ་རིགས་པ་གསུམ་ཟེར་ཡ་མ་ནི་ཐལ་འགྱུར་གསུམ་པོ་དེ། སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡིན་དང་མ་ཡིན་སྐོར་ལ་ཡང་དོགས་གཅོད་ཅིག་བྱེད་དགོས་རེད། བྱས་ན་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡིན་པ་ཡིན་ན། ད་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡིན་པ་ཡིན་ན། སྤྱིར་བཏང་ང་ཚོ་འདི་ག་ལ་མ་ཁོག་འདྲ་ཅིག་མ་བསམ་བཏང་ཡོང་དུས་ག་ལ་ཡ། རིགས་པ་དང་པོ་དེ་གི། ད་ལྟ་ང་ཚོ་རིགས་པ་དང་པོ་ག་རེ་ཟེར་ན་ཉན་རང་དགྲ་བཅོམ་པ་ཆོས་ཅན། ཁྱོད་ས་དང་པོ་བས་ཀྱང་བློ་ཡི་སྒོ་ནས་སེལ་གྱི་ནུས་པར་ཐལ། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར། བྲལ་བའི་སྐྱེས་བུ་ཡིན་པའི་ཕྱིར་ཟེར་བའི་ཐལ་འགྱུར་དེ་གི། ད་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ལ་བཀོད་པ་ཡིན་ན། སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཅན་དེ་གི། སྒྲུབ་བྱེད་ཚུལ་གསུམ་འཕེན་ཡ་དེ་ལ་ཡང་ཉན་རང་དགྲ་བཅོམ་པ་ཆོས་ཅན། ཁྱོད་རྒྱུད་ལ་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཡོད་དེ་ཟེར་ན་མི་ནི་བདེན་ཏེ། ཁྱོད་ས་དང་པོ་བས་ཀྱང་བློ་ཡི་སྒོ་ནས་སེལ་གྱི་ནུས་མི་ནུས་པའི་སྐྱེས་བུ་ཡིན་པའི་རྟགས་བཀོད་དགོས་རེད་པ། ད་ལྟ་ལོག་ཕྱི་ལོག་རྟགས་གསུམ་རྟགས་ཡང་དག་བཀོད་པ་ཡིན་ན་ཕྱི་ལ་དེ་གི་མདོ་དེ་ནི་རིགས་པ་དང་པོ་དེ་གི་ག་རེ་ཡོང་གི་ཡོད་རེད་ཟེར་དུས་ག་ལ་ཡ། ད་ལྟ་ང་ཚོ་འདིའི་གོང་ལ་ཡང་ཟབ་རྒྱས་སྐབས་དུ་འགྲོ་བ་ནང་བཞིན་བྱས་ནས་ལུགས་ནི་ཐུན་མོང་མ་ཡིན་པའོ་ཞེས་མཁས་པ་རྣམས་ཀྱིས་ངེས་པར་བྱའོ་གསུངས་པའི་སྐབས་ཐོག་ལ་ཡང་ཐུན་མོང་མ་ཡིན་པ་དེ་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་དང་། ཨ་ནི་སེམས་ཙམ་པ་དང་ཐུན་མོང་བཤད་དུ་མི་རུང་བ་ཟེར་གཉིས་ཡོང་གི་ཡོད་པ། དེ་ཡིན་པ་ཡིན་ཙང་ད་ལྟ་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་གསུངས་ཡོང་དུས་ག་ལ་ཡང་ཉན་རང་ལ་ཡང་ཆོས་རང་བཞིན་མེད་པར་རྟོགས་མྱོང་བའི་ཁྱབ་པ། བྱས་ན་ཉན་རང་དགྲ་བཅོམ་པ་ཟེར་ན་ཡང་མིན་ན་ཉན་རང་འཕགས་པ་ཟེར་ན་ཡང་མི་འདུག་གང་ལྟར་ཀྱང་ཉན་རང་འཕགས་པ་ཡིན་ན། མྱུར་དུས་འཕགས་པ་དང་རང་རྒྱལ་འཕགས་པ་ཡིན་ན་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་། ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་ལྡན་མྱོང་བའི་ཁྱབ་པ་ཟེར་ན་ཡང་མི་འདུག་སྟོང་ཉིད་མངོན་སུམ་གྱིས་རྟོགས་མྱོང་བའི་ཁྱབ་པ། རྟོགས་མྱོང་བའི་ཁྱབ་པ་དེ་སྒྲུབ་ཡོང་དགོས་རེད་བ། ཁྱད་ཆོས་བརྒྱད་ཀྱི་ནང་ལ་དེ་གཅིག་དེ་རེད་བ། སྒྲུབ་པའི་དམ་བཅའ་ཆེན་པོ་ནང་ལ་ཡང་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་མྱོང་བའི་ཁྱབ་པ། ཉན་རང་འཕགས་པ་ལ་ཟེར་དགོས་རེད་བ། ཉན་རང་འཕགས་པ་ལ་ཆོས་རང་བཞིན་མེད་པར་རྟོགས་མྱོང་བའི་ཁྱབ་པ་དེ་རིགས་པ་དང་པོ་གིས་སྒྲུབ་ཡོང་གི་འདུག་བ། བྱས་ཙང་རིགས་པ་གཉིས་པ་དེ་གིས་ ཉན་རང་དགྲ་བཅོམ་གྱིས་ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤངས་པ་མ་ཡིན་པ་དང་། ཨ་ནི་དངོས་པོ་རང་བཞིན་མ་གྲུབ་པའི་ཤེས་རབ་དང་བྲལ་ཡོད་ཟེར་དེ་གིས་ད་ཐུན་མོང་མ་ཡིན་པ་དེ་འདྲ་ཆོས་ཀྱི་བདག་འཛིན་ཉོན་མོངས། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ། ད་ཉོན་མོངས་ཟེར་ན་ཡང་མི་འདུག་ཆོས་ཀྱི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཉོན་སྒྲིབ་ཡིན་པ་དེ་ཡང་ཐུན་མོང་མ་ཡིན་པ་གཅིག་རེད་བ། དེ་ཡི་སྒྲུབ་ཡོང་གི་འདུག་བ། ད་དེ་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ལ་བཀོད་པ་ཡིན་ན། འོ་ན་ཉན་རང་དགྲ་བཅོམ་པ་ཆོས་ཅན། དེ་ཡི་ཐལ་འགྱུར་ག་རྟགས་ལོག་ཆོས་ལོག་དང་རྟགས་ཡང་དག་བཀོད་པ་ཡིན་ན། ཉན་རང་དགྲ་བཅོམ་པ་ཆོས་ཅན། དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་ལྡན་ཏེ། བྱང་སེམས་ས་དང་པོ་ཡོད་ཀྱང་བློ་ཡི་སྒོ་ནས་སེལ་བྱེད་ནུས་མི་ནུས་པའི་སྐྱེས་བུ་ཡིན་པའི་ཕྱིར། ཚུལ་གསུམ་གྱི་རྟགས་དེ་བཀོད་པ་ཡིན་ན། ད་དེ་རྟགས་ཡང་དག་ཆགས་ཀྱི་རེད་ཆགས་ཀྱི་མ་རེད། རེད་བ། དེ་ཕྱོགས་ཆོས་གྲུབ་འོང་ན་བསྒྲུབ་བྱ་གྲུབ་པའི་ཐལ་བ་སླེབས་ཀྱི་འདུག་བ། ཉན་རང་དགྲ་བཅོམ་པ་ཆོས་ཅན། ཨ་ནི་ཆོས་ཅན་ཁོ་རང་རྟོགས་འོང་དུས་ཉན། ཨ་ནི་ཉན་རང་དགྲ་བཅོམ་པའི་རྒྱུད་ལ་ཡང་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཡོད་པ་རྟོགས་ཚར་རོ། ཉན་རང་དགྲ་བཅོམ་པ་ཟེར་དུས་སྐབས་ལ་ཡང་དགྲ་བཅོམ་པ་ཟེར་དུས་ཁམས་གསུམ་གྱི་ཉོན་མོངས་ཐམས་ཅད་བཅོམ་པ། ད་གིན་གོང་དུ་ཞུས་པ་ནང་བཞིན་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་ཐམས་ཅད་སྤངས་པ་རྟོགས་དགོས་རེད། ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་ཐམས་ཅད་སྤངས་པ་རྟོགས་པ་ལ། དེ་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་ཐམས་ཅད་སྤངས་པ་ལ་ག་འདྲ་སེ་སྤང་དགོས་རེད་ཟེར། དེ་ཡི་རྩ་བ་བདག་འཛིན་མ་རིག་པ་ངོས་ཟིན་ནས། བདག་འཛིན་མ་རིག་པ་གི་ཞེན་ཡུལ་མེད་པ་གཏན་ལ་འབེབས་ནས། འོ་ད་དེ་གོམས་པ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ཁམས་གསུམ་ན་སྤྱོད་པའི་ཕྲ་རྒྱས་ཐམས་ཅད་སྤངས་པ་རྟོགས་དགོས་ཀྱི་རེད། བྱས་ཙང་དེ་ཡི་ཡོང་དུས་སྐབས་ལ་ཡང་དེ་བཅོམ་པ་རྟོགས་དགོས། བྱས་ཙང་རྟོགས་ཡོང་དུས་ཆོས་ཅན་རྟོགས་འོང་དུས་ཉན་ཨ་ནི་ག་རེ་རེད། ཉན་རང་དགྲ་བཅོམ་པའི་རྒྱུད་ལ་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་ལྡན་པ་རྟོགས་ཡོང་གི་འདུག་བྱས་ཙང་དེ་ཡོང་དུས་སྐབས་རྟགས་ཆོས་དུས་སུ་རྟོགས་ཟེར་ན་ཡང་མི་འདུག་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་དེ་སླེབས་ཡོང་གི་འདུག་འོ་ན་དེའི་ཐོག་ལ་ཡང་དོགས་གཅོད་ཅིག་བྱས་ཡོང་གི་རེད།